ཨ་ནི་གཞན་པ། དེ་དགྲ་འདུལ་སྐལ་བཟང་། ང་ལ་ཉན་ཤོག་རང་ཚང་མ་ང་ཉན་ཨ་ལོ། ཨམ་ཅོག་ཉན་ཨ། དཔེ་བཤད་ན། ངའི་ལབ་ཡོད་ར། ངའི་མིང་ལ་ཨ་ནེ་ལྷག་པ་ཚེ་རིང་ཡིན། ང་ད་ལྟ་ས་ཆ་རྒྱ་གར་ལ་བསྡད་ཀྱི་ཡོད། འོ་དེ་ལ་རང་ཚང་མ་ལབ་ཡོད་ད། ངའི་མིང་ལ་ལྷག་པ་ཚེ་རིང་ལབ་ཡོད་ཟེར། ང་ལ་ང་དཔེ་བཤད་ན་ང་ཡིན་ན། ངའི་མིང་ལ་ལྷག་པ་ཚེ་རིང་ལབ་ཡོད། ང་ད་ལྟ་ས་ཆ་ག་རེ་རེད། རྒྱ་གར་ལུང་པ་བསྡད་ཀྱི་ཡོད་ཟེར་ལབ་ཡོད་ད། ད་སོ་སོ་སོ་ས་ཆ་ལོགས་ལོགས་ལོགས་བསྡད་ཡོད་ར། མང་ཆེ་ག་རེ་རེད། ཨི་ཊ་ལི་བསྡད་ཡོད་ར། ཨ་ནི་ཁ་ཤས་ཤིག་ཧྥ་རན་སི་ལ་བསྡད་ཡོད་ར། འོ་དེ་ས་ཆ་སོ་སོ་ས་ཆ་མ་གཏོགས་ཚང་མ་གཅིག་པ་རེད་ད་ལོ། ཡ་དང་པོ་དགྲ་འདུལ་སྐལ་བཟང་ཡིན་ད། ངའི་མིང་ལ་དགྲ་འདུལ་སྐལ་བཟང་ཡིན། ང་ཁ་སང་ཨི་ཊ་ལི་ལ་ཡོད། ཨོ། ཨ་ནི་ང་འཛིན་གྲྭ་ག་ཚོད་ཡིན་ལབ་ད། འོ་འདི་ལབ་ད། ང་འཛིན་གྲྭ། ངའི་འཛིན་གྲྭ་དང་པོ་རེད། ང་འཛིན་གྲྭ་དང་པོ་རེད་ད། ངའི་འཛིན་གྲྭ། ང་འཛིན་གྲྭ་དང་པོ་ཡིན་ལབ་ད། ང་འཛིན་གྲྭ་དང་པོ་ཡིན་ལབ་ད། ང་འཛིན་གྲྭ་དང་པོ་ཡིན། ཨོ། ང་གདོང་བྱས་ཏེ་དགྲ་འདུལ་སྐལ་བཟང་ང་གདོང་ཁོ་ར་མཐོང་མ་སོང་། དགྲ་འདུལ་སྐལ་བཟང་ངས་ད་ང་ག་འདྲ་བྱས་རང་ད་ངོ་སྤྲོད་ག་འདྲ་བྱས་སོང་། ང་དགྲ་འདུལ་སྐལ་བཟང་ཡིན། ཨ་ནི་ང་ད་ལྟ་ཨི་ཊ་ལི་བསྡད་ཡོད་འདི་འདྲ་ལབ་སོང་། ཡ་ཁ་ཐུག་དེ། ངའི་མིང་ལ་དགྲ་འདུལ་སྐལ་བཟང་ལབ་ཀྱི་ཡོད། ང་ག་རེ་ཨི་ཊ་ལི་ལ་བསྡད་ཡོད་ལབ་ར། འོ་འདི་ལབ་ད། ཡིན་ད་དགྲ་འདུལ་སྐལ་བཟང་གཅིག་པོ། ངའི་མིང་ལ་དགྲ་འདུལ་སྐལ་བཟང་ཡིན། ང་ཁ་ཤ་ཨི་ཊ་ལི་ལ་ཡོད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ་འདིའི་རྗེས་ལ་འདི་ཡིན་ད། ཕྱོགས་ཀུན་ཡིན་ད། ཕྱོགས་ཀུན། བསྟན་འཛིན་ཕྱོགས་ཀུན། དེ་དགྲ་འདུལ་སྐལ་བཟང་སྐད་བཀག་ལོ། ངའི་ལབ་ད། ཨོ་ང་ལབ་ད། ང་ཨོ་ང་དེ་མ། ངའི་མིང་ལ། ངའི་མིང་ལ། ངའི་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། ཨོ། ཨ་ནི་ང་ས་ཆ། ང་ས་ཆ་ཨི་ཊ་ལི་བསྡད་ཀྱི་ཡོད། ཐུགས་རྗེ་ཆེ། དཔེ་ཡག་པོ། ཡང་བསྐྱར་འགོ་ནས་ཅིག་འགོ་ནས་ཅིག་ངའི་ལབ་ད། ངའི་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། ང་། ང་། ཨ་ནི་ག་རེ་རེད། ཨི་ཊ་ལི་ལ་བསྡད་ཀྱི་ཡོད། ཨི་ཊ་ལི་བསྡད་ཀྱི་ཡོད། ང་ཨི་ཊ་ལི་ལ། ང་ཨི་ཊ་ལི་བསྡད་ཀྱི་ལ་བསྡད་ཀྱི་ཡོད། ཐུགས་རྗེ་ཆེ། འོ་དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་འདུག་བསྟན་འཛིན་དབྱངས་སྒྲོན། ཡ་ཡ་ད་བསྟན་འཛིན། ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཡིན། ང་བན་ཇ་ལ་བསྡད་ཡོད། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བཀྲ་ཤིས་མཚོ་མོ་ཚེ་རིང་། བཀྲ་ཤིས་མཚོ་མོ་ཚེ་རིང་། འོ་ཡ། ཡ་ད་ཡིན་ད། ངའི་ལབ་ད། ངའི། བཀྲ་ཤིས་མཚོ་མོ་རེད། ཨོ། ཨ་ནི། ང་བསྡད། ཨོ་ང་བསྡད་ས། ང་བསྡད་ས། ང་བསྡད་ས་བེ་སྟོད། རེད། ཨོ་དཔེ་ཡག་པོ། ཐུགས་རྗེ་ཆེ། ཡང་བསྐྱར་འགོ་ནས་ད་དེ་བཀྲ་ཤིས་མཚོ་མོ། ངའི་མིང་ལ་བཀྲ་ཤིས་མཚོ་མོ་ཡིན། ངའི་མིང་ལ། ངའི་མིང་ལ་བཀྲ་ཤིས་མཚོ་མོ་རེད། ཨོ། ང་ས་ཆ་བི་སྟོ་ལ་བསྡད་ཀྱི་ཡོད། ང་། ང་བི་སྟོ་ལ་བསྡད་ཀྱི་ཡོད་ལབ་ན་འགྲིག་ལབ་ད། ང་། སྟོ་ཡོད། ཨོ་ང་བི་སྟོ་ལ་ཡོད། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ད་འདི་རྗེས་ལ་དེ་བསྟན་ལྷ་ཡིན་ད། བསྟན་ལྷ། བསྟན་ལྷ། ངའི་མིང་ལ་བསྟན་ལྷ་ཡིན། ཨོ། ཨི་ཊ་ལི་ལ་བསྡད་ཀྱི་ཡོད། འཛིན་གྲྭ་དང་པོ་ཡིན། ཨོ། ཨི་ཊ་ལི་ལ་བསྡད་མཁན་དེ་སུ་རེད། ང་། ཨོ་དེ་ང་ལབ་མ། དེ་གི་ང་ལབ་མ་ས། དཔེ་ཡག་པོ་ཡིན་ད། ངའི་མིང་ལ་བསྟན་ལྷ་ཟེར་གྱི་ཡོད། ང་ཨི་ཊ་ལི་ལ་བསྡད་ཀྱི་ཡོད། ང་འཛིན་གྲྭ་དང་པོ་ཡིན། འོ་འདི་ཡིན་ད། ངའི་མིང་ལ་བསྟན་ལྷ་ཡིན། ཨི་ཊ་ལི་ལ་བསྡད་ཀྱི་ཡོད། ང་ཨི་ཊ་ལི་ལ་བསྡད་ཀྱི་ཡོད་ལབ། ང་ཨི་ཊ་ལི་ལ་བསྡད་ཀྱི་ཡོད། འཛིན་གྲྭ་དང་པོ་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། ང་བསྟན་འཛིན་འཇིགས་མེད་རེད། ཨ་ནི་ང་ས་ཆ། རང་ག་པར་བསྡད་ཡོད། ག་པར་བསྡད་ཡོད། ས་ཆ་ག་པར་བསྡད་ཡོད་རང་། ཨི་ཊ་ལི། ཨོ་ད་ང་ཨེ་དེ་དཔེ་ཡག་པོ། ཐུགས་རྗེ་ཆེ། དེ་ད་རེད་ད། ངའི་མིང་ལ་བསྟན་འཛིན་འཇིགས་མེད་ཡིན་ལབ་ཤོག་ངས་དེ་བསྟན་འཇིགས་མེད། བསྟན་འཛིན་འཇིགས་མེད་སྒོ་ནས། ངའི་མིང་ལ་ལབ་ད། ངའི་རྗེས་ལ། ངའི་མིང་ལ། ངའི་མིང་ལ། བསྟན་འཛིན་འཇིགས་མེད་ཡིན། བསྟན་འཛིན་འཇིགས་མེད་ཡིན། ཨོ། ང་ཨི་ཊ་ལི་ལ། ང་ལ་ད་དང་པོ་ང་། ང་། ཨི་ཊ་ལི་ལ། ཨི་ཊ་ལི་ལ། བསྡད་ཀྱི་ཡོད། བསྡད་ཀྱི་ཡོད། ཨོ་ད་གོ་ནས་ད་ཡིན་ད། མཉམ་དུ་ད་ང་གཉིས། ངའི་མིང་ལ་བསྟན་འཛིན་འཇིགས་མེད། ལ་ཡ་གཅིག་གཉིས་གསུམ། ངའི། ངའི། མིང་ལ། མིང་ལ། བསྟན་འཛིན་འཇིགས་མེད་ཡིན་ལ་ཤོག་བསྟན་འཛིན་འཇིགས་མེད་ཡིན། ཨོ། ང་ཨི་ཊ་ལི་ལ། ང་ཨི་ཊ་ལི་ལ། བསྡད་ཀྱི་ཡོད། བསྡད་ཀྱི་ཡོད། ཐུགས་རྗེ་ཆེ། དཔེ་ཡག་པོ། གོ་ནས་ཡང་བསྐྱར་ཅིག་འཇིགས་མེད་བསྟན་འཛིན་འཇིགས་མེད་མཉམ་དུ་ང་གཉིས་མཉམ་དུ་ཡིན་ད་ལོ། རང་དང་ངའི་མཉམ་དུ་ཡིན་ད། ངའི་མིང་ལ་བསྟན་འཛིན་འཇིགས་ལ་བསྟན་འཛིན་འཇིགས་མེད་ཡིན། གོ་ནས་ལ་ཤོག་འཇིགས་མེད་ཡིན། ང་ཨི་ཊ་ལི་ལ་བསྡད་ཀྱི་ཡོད། ང་ཨི་ཊ་ལི་ལ་བསྡད་ཀྱི་ཡོད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རང་ཡིན་ད། ད་རང་སྦྱང་ཤོག་ཡ། ཁང་གསར་ཚེ་སྒྲོན། ཁང་གསར་ཚེ་སྒྲོན་ཡིན་ད་ལ། དགྲ་འདུལ་ཀུན་བཟང་ག་གནང་སོང་། ལག་པ་བརྐྱངས་ས་ག་གནང་སོང་། དགྲ་འདུལ་ཀུན་བཟང་ག་གནང་སོང་། ང་མིང་ལ་ཁང་། ཨོ་ལ་ད་ལ་ད་ལ་ད་ཁང་གསར་ཚེ་སྒྲོན་གསུངས་དང་། ང་མིང་ལ་ཁང་གསར་ཚེ་སྒྲོན་ཡིན། ང་ཧྥ་རན་སི་ལ་བསྡད་ཀྱི་ཡོད། ཨོ། ཨ་ནི། འགྲིག་འགྲིག་ཐུགས་རྗེ་ཐུགས་རྗེ། ད་རང་ངའི་མིང་ལ་ཁང་གསར་ཚེ་སྒྲོན་ཡིན་བྱས་ད་རེད་ད། ཨ་ནི་ག་རེ་རེད། ང་ཧྥ་རན་སི་ལ་བསྡད་ཀྱི་ཡོད། ཐུགས་རྗེ་ཆེ། ང་ཚོ་ལ་ཚིག་གྲུབ་གཉིས་རག་སོང་ད་དེ། ངའི་མིང་ལ་ཨ་ནི་ག་རེ་རེད། སོ་སོ་མིང་བྱས་བྱས་ཨ་ནི་སོ་སོ་ས་ཆ་བྱས་ད་དེ། རང་ཚོ་དེ་བཤད་ན་དེ་ཡིན་ད་དེ་ད། ངེད་ཀྱི་དྲི་བ་དེ་རང་ཚོ་ཚོན་ཁྲ་དགའ་ཤོས། སོ་སོ་ཚོན་ཁྲ་དགའ་ཤོས་ག་རེ་ཡིན་མིན་མགོ་ཚོས་ཡོད། ཚོན་ཁྲ་ཀ་ལར་དགའ་ཤོས། ཚོན་ཁྲ་ཧ་གོ་ཡོད། ཚོན་ཁྲ། དེ་ཚོན་ཁྲ་ག་རེ་ག་རེ་དགའ་ཡོད་ལྟ་ཤོག་དེ་བཀྲ་ཤིས་མཚོ་མོ་ཚོན་ཁྲ་དགའ་ཤོས་ག་རེ་ཡིན། ཚོན་ཁྲ་ར་ན་ཧ་གོ་ཡོད་ཨ། ཚོན་ཁྲ། ཚོན་ཁྲ་དགའ་ཤོས་ག་རེ་ཡིན་བཀྲ་ཤིས་མཚོ་མོ་ལ་ད། ཚོན་ཁྲ་ལ་ན་ཧ་གོ་ཀ་ལར་ཀ་ལར། ཀ་ལར། ཨོ་ཡ། ཚོན་ཁྲ་དགའ་ཤོས་ག་རེ། ཚོན་ཁྲ་དགའ་ཤོས། འདི་ཚོན་ཁྲ་ག་ཚོད་རེད། འདི་ཚོན་ཁྲ་ག་རེ་རེད། འདི་ཚོན་ཁྲ་ག་རེ། རང་ཚོ་ཚང་མ་ལྟ། འདི་ཚོན་ཁྲ་ག་རེ། རང་འདི་ཚོན་ཁྲ་ག་རེ། མཐོང་གི་འདུག་མཐོང་གི་འདུག་མཐོང་གི་མི་འདུག་རེད། ད་མཐོང་གི་འདུག་ད་མཐོང་གི་འདུག་མཐོང་གི་འདུག་ཨོ་ཚོན་ཁྲ་ག་རེ་འདུག་འདི་ཚོན་ཁྲ་ག་རེ། དམར་པོ། དམར་པོ། ཨོ་ཚོན་ཁྲ་དམར་པོ་བྱས། ཨོ་ཡ། ཚོན་ཁྲ་དམར་པོ་ར། འདི་ཚོན་ཁྲ་ག་རེ། ནག་པོ། ནག་པོ། ཨོ་དེ་ལྟ་དེ་བསྟན་འཛིན་ཆོས་སྐྱིད་འདི་ཚོན་ཁྲ་དམར་པོ་བྱས། འདི་ཚོན་ཁྲ་ནག་པོ་རེད་འདུག་ཨ། ཨོ་ཡ། ད་དེ་ཚོན་ཁྲ་གཉིས། ད་ལྟ་ང་གཉིས་ཚོན་ཁྲ་གཉིས་ཤེས་ད། ཚོན་ཁྲ་གཉིས། ད་དེ་ཚོན་ཁྲ་གཅིག་དེ་རེད། འདི་ཚོན་ཁྲ་ག་རེ། འདི་ཚོན་ཁྲ་ག་རེ། དཀར་པོ། ཨོ་དཀར་པོ་དཀར་པོ། ཚོན་ཁྲ་དཀར་པོ་བྱས། ཨོ་ཡ། ད་ང་ཚོ་ག་རེ་རེད། ད་དེ་ད་ང་ཚོ་ག་རེ་རེད། ཁ་སང་ང་ཚོ་ཉི་མ་གཉིས་དེ་ལ་ག་རེ་སྦྱངས་པའི་ཚང་མ་ཡིན། ང་ཚོ་བསྐྱར་སྦྱོང་བྱས་ཡིན་ད་ལོ། བསྐྱར་སྦྱོང་ལབ་ན་མགོ་ཚོས་ཡོད། ང་ཚོ་བསྐྱར་སྦྱོང་ལབ་ན་མགོ་ཚོས་ཡོད། བསྐྱར་སྦྱོང་ལབ་ན། བསྟན་འཛིན་དབྱངས་མཚོས་བསྐྱར་སྦྱོང་ལབ་ན་མགོ་ཚོས་ཡོད། བསྐྱར་སྦྱོང་། ང་ཚོ་ཨིན་ཇི་ཐོག་ནས་ཡང་བསྐྱར་སྒོ་ནས་རི་བི་ཤིན་ལབ་ཡོད། ང་ཚོ་ཨིན་ཇི་ལ་རི་བི་ཤིན་ལབ་ཡོད། ང་ཚོ་སྒོ་ནས་སྒོ་ནས་ཡང་བསྐྱར་སྦྱང་མ་ཤེས་ན་སྒོ་ནས་ཅིག་ལྟ་ཡས་འཇོག་འོ་འདི་རེད་ལོ། ངས་ཅིག་བསྟན་གོ་འོ་འདི་རང་ཚོ་ང་ཚོ་ཤེས་འདུག་ཤེས་མི་འདུག་ལྟ་ཤོག་ལོ། ལགས་སེ། ཨོ། དེ་ལྟ་ལོ། ཨ་ནི་ལ་ད་རང་ཚོ་ལ་ད་དེ་རིང་ག་རེ་བྱས། རང་ཚོ་ག་རེ་བྱས་ཡིན་པས། ཨོ་དེ་ལ་ད་ག་རེ་བྱས་ཡིན་པས་རང་ཚོ། ཨ་ནི་ལ་ད་རང་ཚོ་ག་རེ་བྱེད་ག་ད་ག་ཅིག་ད་ལྟ་ག་ཅིག་དེ། དེ་དེ་ཡོད། མཐོང་གི་དེ་རང་ཚོ་མཐོང་གི་དེ། མཐོང་གི་འདུག་ག་རེ་དེ་ངས་ག་རེ་བསྟན། ཀ་ཁ་ག་ང་། ཀ་ཁ་ང་བསྟན་ཟེར། ངས་ཀ་ཁ་ང་བསྟན། ཨ་ལེ་འདི་བསྟན་ས། དེ་འདི་ནང་ལོགས་འདི་ཀློག་རང་ཚོ་འདི་ཀློག་དང་འདི་ཀློག་དང་། འདི་མཐོང་གི་དེ་མཐོང་རང་ཚོ་མཐོང་གི་དེ། མཐོང་གི་འདུག་འོ་ངས་ག་རེ་འདི་ན་ག་རེ་འདི་ག་རེ་རེད་དོ། ཀ་ཁ་ག་ང་། ཨ་ནི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀི། ཀ་ན་རོ་ཀོ། ཨོ། ཨ་ནི་གཞན་པ་ག་རེ་བྲིས་དོ། ཀ་ཁ་གཅིག་པོ་རེད་དེ་འདི། ད་ག་རེ་སྟོན་ད་ག་རེ་སྟོན་སོང་ངས། མིང་། ཨོ་མིང་ང་ཚོ་མིང་སྟོན་ས་འདི་ན་མིང་། དཔེ་བྱས་ན་ང་ཚོའི་འཛིན་གྲྭ་ག་རེ་རེད་དོ། བསྟན་འཛིན་དབྱངས་སྒྲོན་གཅིག་བྱས། ཨ་ནི་བསྟན་ལྷ་བྱས། ཨ་ནི་བཀྲ་ཤིས་མཚོ་མོ་བྱས། ཨ་ནི་ག་རེ་རེད། བསྟན་འཛིན་འཇིགས་མེད་བྱས། ཨ་ནི་ཁང་གསར་སི་སྒྲོན་བྱས། ཨ་ནི་བསྟན་འཛིན་ནོར་དབྱངས་བྱས། ཨ་ནི་བསྟན་འཛིན་ཆོས་ཀུན་བྱས། ཨ་ནི་དགྲ་འདུལ་ཀུན་བཟང་ཟེར་རེད་ད་ལོ། འོ་འདི་ང་ཚོ་མིང་ཐོ་བྱས་འདི་བྱས། ད་འདི་ག་རེ་དོ། འདི་ག་རེ་དོ། ཀློག་དང་། ཀ། ཨོ་ཨོ་ཨ་ནི་གཞན་པ། ཚང་མ་མཐོང་གི་འདུག་ཨ། མཐོང་གི་མི་འདུག་མཐོང་གི་མི་འདུག་ད། མཐོང་གི་འདུག་ཁ། ཨོ། དང་པོ་ངས་དང་པོ་ལྟ་རང་ཚོ། ཨོ་འདི་ག་རེ་འདུག་འདི་ན་ག་རེ་ག་རེ་བྲིས་འདུག་ཀ་ཁ་ག་ང་། ཨོ། དེ་ཚང་མ་རང་ཚོ་ཚང་མ་མཐོང་གི་འདུག་ཚང་མ་ལྟ། ད་ལྟ་འདི་མཐོང་གི་འདུག་བསྟན་འཛིན་ཆོས་ཀུན་མཐོང་གི་འདུག་མཐོང་གི་འདུག་ངས་ག་རེ་འདི་ན་ག་རེ་ག་རེ་བྲིས་འདུག་ཀ་ཁ་ག་ང་བྲིས་འདུག་ཀ་ཁ་ག་ང་། ཨོ་ཀ་ཁ་ག་ང་། དེ་ལྟ་དེ། དེའི་རྗེས་ལ་དེ་བཀྲ་ཤིས་མཚོ་མོ་ཀློག་བཀྲ་ཤིས་མཚོ་མོ་ག་རེ་བྲིས་འདུག་ཀ། ཨོ་ཨ་ནི། ཀ་ཀ་ཨ་ནི། ང་། བཀྲ་ཤིས་མཚོ་མོ་དེ་ལྟ། བཀྲ་ཤིས་མཚོ་མོ་འདི་ལ་ལྟ་ལོ། ངས་དེ་ག་རེ་བྲིས་པ་དང་དཔེ་བྱས་ན་KA་ལབ་ན་ཀ་ར། ང་ཚོ་ཀློག་དུས་སྐབས་སུ་KA་ཀ་ཀ་ར་ཀ་ར། བསྟན་འཛིན་ནོར་དབྱངས་བཀྲ་ཤིས་བདེ་ལེགས། བསྟན་འཛིན་ནོར་དབྱངས་བཀྲ་ཤིས་བདེ་ལེགས། བསྟན་འཛིན་ནོར་དབྱངས་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་བསྟན་འཛིན་ནོར་དབྱངས། ཨོ་ཡ་ཀ་བྱས། ཨ་ནི་བཀྲ་ཤིས་མཚོ་མོ་ལྟ། ཀ་བྱས། ཨ་ནི་གཞན་པ། ཁ་བྱས། ཨ་ནི། ཨོ། ཨོ་ཡ། ཀ་ཁ་ག་ང་། ད་འདི་རྗེས་ལ་འདི་ཡིན་ད། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་ཀློག་དང་། བཀྲ་ཤིས་མཚོ་མོ། ཀ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་འགྲིག་སོང་། ད་ཁང་གསར་སི་སྒྲོན། ཁང་གསར་སི་སྒྲོན་ཀློག་ཁང་གསར་སི་སྒྲོན། འདི་ཀློག་དང་། ཁང་གསར་སི་སྒྲོན་མཐོང་གི་འདུག་ཁང་གསར་སི་སྒྲོན་མཐོང་གི་འདུག་ལ་ད་ལོ་འདི་ཀློག་དང་ལོ། ལགས། ཨོ་ཀློག་དང་། ཀ། ཀ། ཨོ། ཀ། ཨོ། ཀ་ཁ་ག་ང་། ཨ་ནི། ཀ། ཨ་ནི་ཀ། ཀ། མཐོང་གི་འདུག་ཀ། དེ་ང་ཚོ་སྒྲ་གདངས་ཀློག་མཐོང་གི་འདུག་ཨོ་མཐོང་གི་འདུག་དེ། དཔེ་བྱས་ན་དེ་KA་ལ་ཀ་ར་ཀ། ཨ་ནི་ང་ཚོ་KHA་ཁ་བྱས། ཨ་ནི་ག་ང་། འདི་ནང་ལོགས་ལ་ཀ་ཁ་ག་ང་བཞི་འདུག་ཨ་ནི་འདི་རྗེས་ལ་ག་རེ་འདུག་ཨོ་ཡ་ད་ལྟ། ང་། ང་། ཨོ་ཨ་ནི་གཞན་པ། ཀ་ཁ་བྱས། ད་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད་ཀློག་ཤོག་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་དང་པོ་འདི་ཀློག་དེ་ག་རེ། འདི་ག་རེ་འདུག་ཀ། ཁ། ཀ་ལ་ད་ཀ། ཁ། ཨ་ནི། ཁ། ཁ་བྱས། ག། ཁ། ང་། ང་ང་། ང་། འདི་ཡིན་ད། ང་། མཉམ་དུ་ཡིན་ད། བསྟན་འཛིན་འཇིགས་མེད་ཡིན་ད། ཀ། ཀ། ཁ། ཁ། ག། ང་། ང་། ཨོ་ཀ་ཁ་ག་ང་བྱས། ཡ་ད་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ཀློག་ཤོག་ཀ། ཡ་དེ། ཀ། ཨོ། ཀ། ཨོ་ཀ། དེ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཀློག་ཤོག་ཀ། ཁ། ག་ང་། ཨོ། ད་འདི་ཅི་ལ་བསྟན་ལ་ཀློག་ཨ། བསྟན་ལ་བསྟན་ལ། ཀ་ཁ་ག་ང་། ཨོ་ཐུགས་རྗེ་ཆེ། ད་འདི་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཆ་ཚང་། ད་ནོར་གཡང་ལྟ། ནོར་གཡང་། ནོར་གཡང་དེ་ནོར་གཡང་ལྟ་ལོ། བསྟན་འཛིན་ནོར་གཡང་ལྟ། ཨོ་བསྟན་འཛིན་ནོར་གཡང་ལྟ། ད་ང་ཚོ་དེ་ག་རེ་བྲིས་འདུག་དེ་ལ་ཡི་གེ་བཞི་མཐོང་གི་འདུག་བསྟན་འཛིན་ནོར་གཡང་ཡི་གེ་བཞི་མཐོང་གི་འདུག་བསྟན་འཛིན་ནོར་གཡང་ཡི་གེ་བཞི་མཐོང་གི་འདུག་བསྟན་འཛིན་ནོར་གཡང་། དེ་ནང་ལ་ཡི་གེ་བཞི་མཐོང་གི་འདུག་བསྟན་འཛིན་ནོར་གཡང་མཐོང་གི་འདུག་བསྟན་འཛིན་ནོར་གཡང་མཐོང་གི་འདུག་མཐོང་མི་འདུག་འདི་ནང་ལོགས་ལ་ཡི་གེ་བཞི་མཐོང་གི་འདུག་ཀ་ཁ་ག་ང་བྲིས་ཡོད་རེད། འདི་མཐོང་གི་འདུག་བསྟན་འཛིན་ནོར་གཡང་། མཐོང་གི་མི་འདུག་གས་ལ། ཨ་ལེ་ལེ། སྐར་མ་གཅིག་གོ། ག་རེ་ག་རེ་ག་རེ་མཐོང་གི་མི་འདུག་ཀ་ཕྱེད་ཀ་བྱས་ཁ་ཕྱེད་ཀ་བྱས་མཐོང་གི་འདུག་ཨ་ནི་ག་དང་ང་མཐོང་གི་འདུག་ད་མཐོང་གི་འདུག་ད་མཐོང་གི་འདུག་ད་མཐོང་གི་ད་མཐོང་གི་འདུག་ཨོ་ད་བསྟན་འཛིན་ནོར་གཡང་གཅིག་ཀློག་ཆོག་འདི། བསྟན་འཛིན་ནོར་གཡང་ད་བསྟན་འཛིན་ནོར་གཡང་དང་པོ་དེ་འདི་ད་ཀ་ལ་ད་བསྟན་འཛིན་ནོར་གཡང་ཀློག་ད། བསྟན་འཛིན་ནོར་གཡང་ང་ལ་ལྟ་ལོ། ཨོ། བསྟན་འཛིན། ཨོ་དེ། ཨོ་དེ། མཉམ་དུ་ཡིན་ད། ངས་དེ་དང་པོ་དེ་ལ་འདི་ཚོ་ཀ་རེད། ཀ་ཀ་ལ་ད། ཀ་ལ་ད། ཀ་ལ་ད། ཀ། མ་རེད། ཨོ། ཀ། ཁ་ཁ་བ། དང་པོ་ཀ་ལ་མ་ད་ཁ་ལ། ཀ། ཁ། ག། ག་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 ལ་ད་ག། ག། ང་། ང་། གད་གད་མ་གད་མ་ལྷོད་ལྷོད་བྱས་སྦྱང་ཆོག་ལོ། ཏིས་ད་འོ་ཡ། ད་དེ་དང་པོ་ཀ་ཁ་ག་ང་རེད་ད་ལོ། ད་གཉིས་པ་དེ་ད་རང་ཚོ་དེ། གཉིས་པ་དེ་དེ། གཉིས་པ་དེ་ཚང་མ་མཉམ་དུ་ཀློག་ཡིན་ད་ལོ། ཡ་མཉམ་དུ་ཡིན་ད། ཚང་མ་སྐད་གློད་ཤོག་ཨ་ལ། ཚང་མ་སྐད་གློད་ཨ་ལོ། དེ་ལ་ལྟ་བྱེད་སྐད་གློད་ཨ་དེ། བསྟན་འཛིན་འཇིགས་མེད་སྐད་གློད་བྱོས། བསྟན་ལ་སྐད་གློད་ཤིག་སྐད་གློད་ཤིག་ཚང་མ། སྐད་བཏང་ཨ། སྐད་བཏང་ཨ་དེ་སྐད། ཨོ་བསྟན་འཛིན་བསྟན་ལ་སྐད་བཏང་མ་སོང་། ཨོ་ཡ་དེ་བསྟན་འཛིན་ཆོས་ཀུན་ད་རང་ཡ། ད་ང་ཚོ་ཡིན་ད། གཅིག་གཉིས་གསུམ་ཡིན་ད། ཅ་ཆ་ཇ་ཉ། ཅ་ཆ་ཇ་ཉ། ཇ་ཉ། ཨོ། ད། ཉ། ད་ད་མ་ད་དེ་འདི་གཅིག་པོ་ཡིན་ད། དང་པོ་དེ། ཅ་ཆ་ཅ་ཇ་ཉ། ཨོ་དེ་བསྟན་འཛིན་འཇིགས་མེད། བསྟན་འཛིན་ཆེན་མོ་དཔེ་ཡག་པོ། བསྟན་འཛིན་འཇིགས་མེད་འགོ་ནས་ཡིན་ད། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཡ་བསྟན་འཛིན་ཆོས། བསྟན་འཛིན་དགྲ་འདུལ་ཀུན་བཟང་དང་། དགྲ་འདུལ་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་དང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་དང་པོ། དགྲ་འདུལ་ཀུན་བཟང་ཀློག་ཤོག་གཅིག་ཨ་ནི། ཅ་ལ་ད། ཅ་ཆ་ལ་ད། ཅ་ཆ་ཇ་ཉ། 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 ཨོ། ད་འདི་ཅི་ལ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་ཀློག་ཤོག་བཀྲ་ཤིས་མཚོ་མོ། ཅ། ཨོ། ཆ། ཨོ། ཉ། ཇ། ཇ་ཉ་བྱས། ད་འདི་དེ་ལ་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ཀློག་ཚར་ཡིན་པ། བསྟན་འཛིན་དབྱངས་སྒྲོན་ཀློག་ཚར་སོང་། དེ་བསྟན་ལ་ཀློག་ཤོག་བསྟན་ལ། བསྟན་ལ། ཅ། ཅ། ཆ། དང་པོ། ཨོ། ཇ། ཨོ། ཉ། དཔེ་ཡག་པོ། ད་འདི་རྗེས་ལ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། ཨོ། ཅ། ཨོ། ཇ་ཉ། དང་པོ་ཅ་ལ་ད། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཨོ། ད་བསྟན་འཛིན་ནོར་དབྱངས་ད། བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས། ཨོ་ཀེ། སྐད་ཆ་རྒྱག་བསྟན་འཛིན་ནོར་དབྱངས་ངའི་རྗེས་ལ། བསྟན་འཛིན་ནོར་དབྱངས་ངའི་རྗེས་ལ་ཀློག་ཤོག་ཅ། ཅ། སྐད་ཆེན་པོ་རྒྱག་ དེ་བི་ལེ་ཆེ་ལ་གོ་ཆེ་ཨལ་ཏོ། ཅ། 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 ཨོ། ཆ། ཆ། ཇ། ཇ། ཉ། ཉ། དཔེ་ཡག་པོ། དཔེ་ཡག་པོ། ཡང་བསྐྱར་འགོ་ནས། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཨོ་ཐུགས་རྗེ་ཆེ། ད་དེ་ཁང་གསར་གསལ་སྒྲོན། ཁང་གསར་གསལ་སྒྲོན་ཀློག་ཨ། དེ་ཁང་གསར་གསལ་སྒྲོན། ཡ་ཡིན་ད། ཁང་གསར་གསལ་སྒྲོན། ཨོ། ཆ། ཨོ། ར། ཇ། ཉ། ཨོ་ཅ། དེ་ངའི་རྗེས་ལ་ཀློག་ཤོག་ཅ། ཆ། ཅ། ཇ། ཇ། ཉ། ཇ། ཉ། ཨོ། ཉ། ཡ་ད་ཚང་མ་མཉམ་དུ་ཀློག་ཡིན་ད། འདི་ད་མཉམ་དུ་ཡིན་ད། གཅིག་གཉིས་གསུམ། ཏ། ཅ། ཐ། ཅ། ཆ། ཏ། ཏ། ད། ན། འོ་ད། ཏ། ཐ། ད། ཏ། ཐ། ན། ཐ། ད། ན། འོ་ད། ཏ། ཐ། ད། ན། ན། ཏ། ཐ། ད། ཨོ། ན། ན། ཨོ་ཡ། ད། ཏ། ཐ། ད། ན། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ད་འདི་རྗེས་ལ་འདི་ག་རེ། འདི་ག་རེ། པ། པ། ཕ། བ། མ། ཕ། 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 མ། པ། ཕ། བ། མ། ཨ་འདི་ག་རེ། ཙ། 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 ཛ། ཝ། ཨ་ནི་འདི་ག་རེ། ས། ཟ། ར། ལ། ཤ། ཤ། ཞ། ཡ། ཤ། ས། ཟ། འ། ཡ། ཡ། ས། ཡ། ས། ཡ། ཟ། ཨ་ནི་འདི། ཡ། ར། ལ། ར། ལ། ཤ། ཤ། ཧ། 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 ཨོ་ཡ། ད་ཡིན་ད། ད་དེ་ཚང་མི་གཅིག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 ་ལོ་དེ་ཁ་སྐྱོར་ཡིན་ད་ལོ། ད་ང་གནམ་གྲུ་ལ་འགྲོ། ང་ཚོ་གནམ་གྲུ་རང་ནས་ལྷོད་ལྷོད་བྱས་ནས་ཡག་པོ་ཅིག་སྐྱོར་ཤོག་མ་གཏོགས། ང་གནམ་གྲུ་ནང་ཡོད་ད། ཨོ་ཡ། ད་ཚང་མ་མཉམ་དུ་སྐྱོར་ཡིན་ད། དེ་བསྟན་འཛིན་ཆོས་ཀུན་གློད་ཤོག་བསྟན་འཛིན་ཆོས་ཀུན་སྐད་གློད་ཤོག་བསྟན་འཛིན་ཆོས་ཀུན་སྐད་གློད་ཤོག་ཨ་ནི་བསྟན་ཚང་མ་སྐད་གློད་ཤོག་ཐུགས་རྗེ་ཆེ། བསྟན་འཛིན་ནོར་དབྱངས་སྐད་གློད་ཨ་ལོ། བསྟན་འཛིན་ནོར་དབྱངས་ཨམ་ཅོག་ཉན་ཨ། ཁོང་ཚོ་ག་འདྲའི་ཀློག་གི་འདུག་ཁོང་ཚོ་ག་འདྲའི་སྐྱོར་འདུག་ཨམ་ཅོག་ཉན་ཨ་ལོ། བསྟན་འཛིན་ནོར་དབྱངས་ཨམ་ཅོག་ཉན། ཨ་ནི་ག་འདྲའི་ཀློག་གི་འདུག་ལྟ་ཤོག་ལོ། བསྟན་འཛིན་ཆོས་དབྱངས། བསྟན་འཛིན་ནོར་དབྱངས། འོ་ཡ། ད་ཡིན་ད། ང་ཚོ་ཚང་མ་མཉམ་དུ་ཡིན་ད། ང་བྱས། བསྟན་འཛིན་དབྱངས་སྒྲོན་བྱས། དགྲ་འདུལ་ཀུན་བཟང་བྱས། ཁང་གསར་གསལ་སྒྲོན། བསྟན་འཛིན་འཇིགས་མེད། བསྟན་ལ། བཀྲ་ཤིས་མཚོ་མོ། བསྟན་འཛིན་ཆོས་ཀུན། བསྟན་འཛིན་ནོར་དབྱངས། ང་ཚོ་ཚང་མ་མཉམ་དུ་ཀ་ནས་ཨ་བར་དུ་ཀློག་ཡ་རེད་ད། ཡ་ཡིན་ད། གཅིག་གཉིས་གསུམ། ཀ། ཁ། ག། ང། ཆ། ཆ། ཇ། ཉ། ཉ། ཐ། ད། ན། ཕ། ན། ཇ། མ། ང། ཤ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ། དཔེ་ཡག་པོ། ད་འདི་ཨོ་དེ་དགྲ་འདུལ་ཀུན་བཟང་ད་ལྟ་ན་ལྷག་དེ། ད་དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་ང་གཉིས་གཅིག་པོ་ཡིན་ད། དགྲ་འདུལ་ཀུན་བཟང་ཁོང་ཚོ་ལ་ཀློག་ཨ། ཁོང་ཚོ་ལ་བསླབ་ཨ་ལོ། ཀ་ལ་ཁོང་ཚོ་གཉིས་ཚོས་ཀ་ལ་ཡོད་ད་ལོ། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་དང་པོ་ཉན་ཨ་ལོ། དེ། དང་པོ་དེ་དབྱངས་སྒྲོན་གྱིས་རང་ཚོ་ལ་ཀ་ལབ་ཀྱི་རེད། ཨ་ནི་རང་ཚོ་གིས་ཀ་ལབ་ཤོག་བསྟན་འཛིན་དབྱངས་སྒྲོན་ལབ་ཤིག་ཨ། ཀ། ཀ། ཁ། ཁ། ག། ང། ང། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ག། ན། ན། པ། པ། ཕ། ཕ། བ། བ། མ། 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 ཙ། ཙ། ཛ། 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 ཝ། ཤ། ཤ། ཧ། ཧ། ཡ། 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 ར། ལ། ཧ། ཧ། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་དབྱངས་སྒྲོན་ཡིན་ད། ད་ངས་དང་པོ་ག་འདྲ་ཀློག་གི་འདུག་ལྟ་ཤོག་ཨམ་ཅོག་ཉན་ཡ་རང་ཚོ། ཀ། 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 དེ་བསྟན་འཛིན་ཚང་མ་ང་ད་ཀ། ཀ། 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 ཁ། ཁ། ཤ། དང་པོ་ཅ་ལ་མོ། ཅ་ལ་མོ། དང་པོ་ཀ་ལ། དང་པོ་ངའི་རྗེས་ལ་ཀློག་ཤོག་རང་ཚོ་ཀློག་མ་ཐག་ཀ། ཀ། ཁ། ཁ། ག། ག། ང་། ང་། ཀ་ཁ་ག་ང་། ཀ་ཁ་ག་ང་། དེ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ད། ཀ་ཁ་ག་ང་། དཔེ་ཡག་པོ། ང་རེད་ད། ཀ་ཁ་ག་ང་། ཀ་ཁ་ག་ང་། ཨོ་དཔེ་ཡག་པོ། ད་ཡིན་ད། མཉམ་དུ། ཀ་ཁ་ག་ང་། ཀ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཅ་ཆ་ཇ་ཉ། ཡིན་ད། ཅ། དཔེ་ཡག་པོ་ཡིན་ད། ཅ་ཆ་ཇ་ཉ། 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 ཨོ་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ཡིན་ད། ཅ་ཆ་ཇ་ཉ། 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 དཔེ་ཡག་པོ་དེ་དོ། ད་འདི་རྗེས་ལ་ཡིན་ད། ཅ་ཆ་ཇ་ཉ་ཡིན་ད། ད་ཀ་ཁ་ག་ང་ཅ་ཆ་ཇ་ཉ་ཅི་ཞིག་ང་ཚོ་བརྒྱད་དུ་ཀློག་ཡིན་ད། གཅིག་གཉིས་གསུམ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཨོ་ཅ་ཆ་ཇ་ཉ་བྱས། ཏ་ཐ་ད་ན། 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 ཨོ། ཏ་ཐ་ད་ན། པ། པ། ཕ། བ། བ། མ། པ་ཕ་བ་མ། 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 དཔེ་ཡག་པོ། དཔེ་ཡག་པོ། སྐར་མ་གཅིག་ངལ་གསོ་རྒྱག་ཤིག་སྐར་མ་གཅིག་སྐར་མ་གཅིག་མ་གཏོགས་ཡོད་མ་རེད་ད། ངལ་གསོ་རྒྱག་སྐར་མ་གཅིག་ཨ་མ་ཨེ། འདི་ཞིམ་པོ་དཔེ་འདུག་ཞིམ་པོ་དཔེ་འདུག་ཞིམ་པོ་དཔེ་འདུག་ད། Starbucks། ཡིན་ནའི་འདི་ནང་ལོགས་ལ་ཆུ་རེད་ལ། ཆུ། Starbucks མ་རེད་ད། ཆུ་ཡོད་རེད། ཆུ། འོ་ཡ། འདི་ཀོ་ཧྥི་མ་རེད་ད། ཆུ་རེད། ཆུ། ཡ་ཡིན་ད། འོ་ཡ། ད་འདི་ཡིན་ད། ད་ང་ཚོ་ག་པར་སླེབས་སོང་། ག་པར་སླེབས་སོང་ལ་ད། ག་པར་སླེབས་སོང་ལ་ད། ག་པར་སླེབས་སོང་། ཀ་ཁ་ག་ང་། མ། ཀ་ཁ་ང་ཚར། ཀ་ཁ་ག་ང་ཀློག་ཚར། ད་པ་ཕ་བ་མ་བར་དུ་སླེབས་སོང་། མ་བར་དུ་སླེབས་སོང་། སླེབས་མ་སོང་། ཡིན་ད། ད་ཡིན་ད། ཀ་ཁ་ག་ང་། ཅ་ཆ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཅ་ཆ་ཇ་ཉ། ཏ་ཐ་ད་ན། ཅ། ཏ་ཐ་ད་ན། པ་ཕ་བ་མ། པ་ཕ་བ་མ། ཙ་ཚ་ཛ་ཝ། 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 ཡིན་ད། དེ་དགྲ་འདུལ་ཀུན་བཟང་གཅིག་པོ་ཡིན་ད། དགྲ་འདུལ་ཀུན་བཟང་། ཙ་ཚ་ཛ་ཝ་ཀློག་བྱ་ཡིན་ད། དགྲ་འདུལ་ཀུན་བཟང་། ཙ་ཚ། ཟ་བ། ཙ་ལ་ད་ཙ། ཙ། ཚ། ཚ། ཛ། ཛ། ཝ། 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 ཁ་གདངས་དང་ཝ། ཝ། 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 ཨེ་དེ་ཆོག་གི་གད་མོ་ཤོར་ཏེ། དེ་ཆོག་གི་གད་མོ་མ་ཤོར་ཝ། ཝ། ཨོ་ཡ། ཙ་ཚ་ཛ་ཝ། ར་ཡིན་ད། ཙ་ཚ་ཛ་ཝ་ལ་ད། ཙ་ཚ་ཛ་ཝ། ཨོ་ཡ། དེ་རྗེས་ལ་དེ་འཇིགས་མེད་ཡིན་ད། འཇིགས་མེད་འཇིགས་མེད་འཇིགས་མེད་ཡིན་ད། ཡིན་ད། གཅིག་གཉིས་གསུམ། ཆ་ཀ་ག་ང་། ཅ་ཇ་ཉ། ཏ་ཐ་ད་ང་། པ་ཕ་བ་མ། ས་ཟ་ཟ་བ། ཤ་ས་ཧ་ཡ། ཨ་ནི། ར། ར་ལ་ཨ། ཨོ། ད་ཚང་མ་ང་ཚོ་ཀ་ནི་ཨ་དེ་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། འོ་འདི་བུ་དུ་ཚང་མ་ང་ཚོ་ཚང་མ་མཉམ་དུ་གཅིག་ཡིན་ད་ལོ། ཚང་མ་སྐད་ལོས་ཨ། ཚང་མ་སྐད་ལོས་ཨ། མཉམ་དུ་ཡིན་ད་མཉམ་དུ། ཡ་གྲ་སྒྲིག་ཡིན་པས་དེ། དགྲ་འདུལ་ཀུན་བཟང་ཚང་མ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་ན་ལག་པ་བརྐྱངས། ཚང་མ་གྲ་སྒྲིག་ཡིན་ན་ལག་པ་བརྐྱངས། འཇིགས་མེད་གྲ་སྒྲིག་ཡིན་པས། འཇིགས་མེད་ལག་པ་བརྐྱངས། འཇིགས་མེད། ཨོ། བཀྲ་ཤིས་མཚོ་མོ། གྲ་སྒྲིག་ཡིན་པས། ཨོ་ད་ཡིན་ད། ལག་པ་བཞག་ད་ང་ཚོ་ཡིན་ད། གཅིག་གཉིས་གསུམ། ཀ་ཁ་ ག་ང་། ཅ་ཇ་ཉ། ཏ་ཐ་ད་ང་། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ད་མི་གཅིག་གཅིག་མི་གཅིག་གཅིག་སྐྱོར་ཡིན་ད། དང་པོ་དེ་སུ་རེད་ལབ་ན་འཇིགས་མེད། འཇིགས་མེད་ཀློག་ཤོག་ཀ་ཁ་ཀ་ནས་ཨ་བར་དུ། གཞན་པ་ཚང་མ་སྐད་བཀག་དགྲ་འདུལ་ཀུན་བཟང་སྐད་བཀག་ཚང་མ་སྐད་བཀག་དེ་བསྟན་འཛིན་དབྱངས་སྒྲོན་སྐད་བཀག་བཀྲ་ཤིས་མཚོ་མོ་སྐད་བཀག་ཨོ་ཡིན་ད། བསྟན་འཛིན་འཇིགས་མེད་ཡིན་ད། ཡ། ཀ་ཀ་ག་ང་། ཅ་ཇ་ཇ་ཉ། ཏ་ཐ་ད་ང་། པ་ཕ་བ་མ། ཙ་ཚ་ཛ་ཝ། ར་ལ་ཤ་ས་ ཧ། ཧ་ཨ། ཧ། ཨོ་ཙ་ཚ་ཛ་ཝ་ཧ་བྱས། ད་འདི་རྗེས་ལ་བསྟན་ཏེ་ཁང་གསར་གསལ་སྒྲོན། ཁང་གསར་གསལ་སྒྲོན་ཀློག་ཤོག་ལ། ཀ་ནས་ཨ་བར་དུ། ཀ་ཀ་ག་ང་། ཅ་ཇ་ཇ་ཉ། ཏ་ཐ་ད་ང་། པ་ཕ་བ་མ། ཙ་ཚ་ཛ་ཝ། ཤ་ས་ཧ་ཡ། ར་ལ་ས་ཧ་ཨ། ཐུགས་རྗེ་ཆེ། ཡ། དེའི་རྗེས་ལ་དེ། བསྟན་ལ་ཡིན་ད། བསྟན་ལ་བསྟན་ལ། ཀ་ཁ་ག་ང་། ཅ་ཇ་ཇ་ཉ། ཏ་ཐ་ད་ང་། པ་ཕ་བ་མ། ཙ་ཚ་ཛ་ཝ། ཤ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ད་འདི་རྗེས་ལ་བཀྲ་ཤིས་མཚོ་མོ། ཀ་ཀ་ག་ང་། ཅ་ཇ་ཇ་ ཉ། ཉ། ཨ་ནི། ཏ་ཏ་ཏ་ད་མ། ན་ན་ན་ན། ཨ་ནི། པ་བ་མ། ཅ་ཙ་ཙ་ཛ་ཝ། ཨ་ནི། ཤ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། ཀ་ཀ་ག་ང་། ཅ་ཅ་ཇ་ཉ། ཏ་ཏ་ད་ན། པ་པ་བ་མ། ཙ་ཙ་ཛ་ཝ། ར་ལ་ཞ་ས་ཧ་ཨ། ཨ་ཡ། ག་རེ་རེད། ཙ་ཛ་ཛ་ཝ། ཞ་ས་འ་ཡ། འོ་དེ་ག་བ། ཞ་ས་འ་ཡ། ར་ལ་ཤ་ས་ཧ་ཨ། ཨོ། ཡ་དགྲ་འདུལ་ཀུན་བཟང་ལགས། དགྲ་འདུལ་ཀུན་བཟང་ལགས། དགྲ་འདུལ་ཀུན་བཟང་། ཡིན་ད། ཡིན་གུ་ད། ཡ་དགྲ་འདུལ་ཀུན་བཟང་ཀློག་ཤིག་ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ས་ས་ཛ་ཝ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ད་འདི་ཅི་ར་བསྟན་འཛིན་དབྱངས་སྒྲོན། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་ཧ་ཡ། ར་ལ་ཤ་ས་ཧ་ཨ། ཨོ་ད་བསྟན་འཛིན་ནོར་དབྱངས། ཨོ་དཔེ་ཡག་པོ། བསྟན་འཛིན་ནོར་དབྱངས་གཅིག་ཀློག་ཐུབ་དེ་གཅིག་ལྟ་ད། བསྟན་འཛིན་ནོར་དབྱངས། ཨོ་ད་པཱ་ལགས་མཉམ་དུ་ད་པཱ་ལགས་མཉམ་དུ་ཀློག་ཤོག་རང་ཀློག་ཤོག་ལྷོད་ལྷོད་བྱས་ནས་ཀློག་ད། ཏ་ཐ་ད་ན་པ་པ། ཨོ་ཁེ། ཨོ། ཝ། ཨོ་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་ཞ། ས། ཨ། ཡ། ཨོ། ར། ལ། ཤ། ཨོ་ཁེ། ལོ་ལོ་ལོ། ཡ་ཡ། ད་ཡིན་ད། ད་དེ་རྗེས་ལ། ཕྲུ་གུ་ཆུང་ཆུང་། སྣ་ཁུག་ཆུང་ཆུང་ནང་ནས་སྣ་ཐུག་གློད་པ་མ་གནང་། སྣ་ཁུག་གོ་སྣ་ཁུག་གོ་རང་ཚོ། སྣ་ཁུག་ཆུང་ཆུང་ནང་ནས་སྣ་ཐུག་གློད་པ་མ་གནང་། ཨ་ལེ་ཨ་ལེ། ཨོ་ཡ། གོ་ཚོད་ཚད། ཨོ་ཡ། ད་ང་ཚོ་ག་རེ་རེད། དེ་རིང་ག་རེ་རེད་ལབ་ན་ང་ཚོ་དེ་རིང་ག་རེ་ཀློག་གི་འདུག་ལྟ་ཤོག་ལོ། དེ་རིང་ང་ཚོ་ག་རེ་རེད། ད་དེ་རིང་ང་ཚོ་འདི་ལྟ་ཤོག་ཨ། མཐོང་གི་འདུག་མཐོང་གི་འདུག་མཐོང་གི། མཐོང་གི་འདུག་གི་ཡོད། མཐོང་གི་འདུག་ལབ་ད། ཡོད་མ་རེད། མཐོང་གི་འདུག་ལབ་ད། མཐོང་གི་འདུག་ཨོ་ཡ། མཐོང་གི་འདུག་ཨ། ཨོ། ཨོ་ཡ། ད་དེ་དེ་རིང་ང་ཚོ་ག་རེ་ཀློག་ཡ་རེད་ལབ་ན། ང་ཚོ་གསལ་བྱེད་30་ལ་ག་རེ་རེད། གི་གུ་རྒྱབ་བྱས་ཀློག་ཡ་རེད་ད་ལོ། གི་གུ་རྒྱབ་བྱས། གསལ་བྱེད་30་ལ་གི་གུ་རྒྱབ་བྱས་ཀློག་ཡ་རེད་ད། དེ་རིང་ང་ཚོ་ག་རེ་རེད། གསལ་བྱེད་30་ལ་གི་གུ་རྒྱབ་བྱས། དེ་ལྟ་དཔེ་བཤད་ན། དེ་ལྟ་ཤོག་དཔེ་བཤད་ན་ང་ཚོ་ལ། དཔེ་བཤད་ན་ང་ཚོ་ལ་དབྱངས་ག་ཚོད་རེད། དབྱངས་ག་ཚོད་རེད་ལབ་ད། དབྱངས་ལག་པ་བཀྱག་ད། དབྱངས་ག་ཚོད་རེད། དབྱངས། དབྱངས་ག་ཚོད་རེད། དབྱངས་བཞི། དབྱངས་བཞི། དབྱངས། དབྱངས་ག་ཚོད་རེད། གསུམ་མ་གཏོགས་ཡོད་མ་རེད། བཀྲ་ཤིས་མཚོ་མོ། དབྱངས་གསུམ་མ་གཏོགས་ཡོད་མ་རེད། བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཞི་བཞི་བཞི་ཡོད་རེད་ད། བཞི། ཨ་གི་གུ་ཨི། ཨ་ལྟ་ཀྱུ་ཨུ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ། ང་ཚོ་ལ་དབྱངས་བཞི་འདུག་ཨ། ད་འདི་ལ་འདི་གཅིག་ལ་ང་ཚོ་ཀ་ཀ་ག་ཀ་ལ་ང་ཚོ་ལ་དབྱངས་བྱས་ན། ངའི་རྗེས་ལ་ཀློག་ཤོག་ཨ། ཀ་གི་གུ་ཀི། ཀ་གི་གུ་ཀི། ཨོ་སྐད་ལོས་ཨ། བསྟན་འཛིན་སང་དེ་ཁང་གསར་གསལ་སྒྲོན་སྐད་ལོས་ཤིག་བསྟན་འཛིན་འཇིགས་མེད་སྐད་ལོས་ཤིག་སྐད་ལོས་ཨ། སྐད་ལོས་ཤིག་སྐད་སྐད། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཨོ་དེ་འདི་ན་འདུག་ཨ། མཐོང་གི་འདུག་མཐོང་མི་འདུག་འདི་ན་མཐོང་གི་འདུག་མཐོང་གི་འདུག་ཨོ་ནི་དེ་ཁ་གི་ཁ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། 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 ཨོ་ཡ་དེ། འདི་ཚང་མ་ངས་ང་ལ་གདོང་ལ་ལྟ་ཅི་ཀློག་ངའི་རྗེས་ལ་ཀློག་ཡིན་ད། ཀ་གི་གུ་ཀི། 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 བསྟན་འཛིན་ནོར་དབྱངས་ཀ་གི་གུ་ཀི། ཀ་གི་གུ་ཀི། བསྟན་འཛིན་ནོར་དབྱངས་ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། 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 ཀ་ཞབས། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཨེ་དེ་དེ་བཀྲ་ཤིས་མཚོ་མོ་ང་ལ་ལྟ་ཤོག་བཀྲ་ཤིས་མཚོ་མོ་བཀྲ་ཤིས་མཚོ་མོ་ལག་པ་བརྐྱངས་བྱས་ག་བྱས་སོང་ག་འགྲོས། ཨོ། བཀྲ་ཤིས་མཚོ་མོ། ངའི་རྗེས་ལ་ཀློག་ཤོག་ཀ་གི་གུ་ཀི། བཀྲ་ཤིས་མཚོ་མོ་ཀ་གི་གུ་ཀི། བཀྲ་ཤིས་མཚོ་མོ་ཀ་གི་གུ་ཀི་ལ་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཨུ། ཨུ་མ་རེད། ཀུ་ཀུ་ཀུ། ཀ་ཞབས་ཀྱུ་ཀུ། ཀ་ཞབས། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཨོ་ད་འདི་རྗེས་ལ་དེ། བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། ཁ་གི་གུ་ཁི། ཀ་གི་གུ་ཀི། ཁ་གི་གུ་ཁི། ཀ་ཁ་ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཨོ་འདི་རྗེས་ལ་དེ་ཁང་གསར་གསལ་སྒྲོན་ཡིན་ད། ག་གི་གུ་གི། ག་གི། ག་གི་གུ་གི། ག་ག་ག་ཀ་ཁ་ག་ང་ལ་ག་ལ་ཡོད་དོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། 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 ག་ག་འགྲེང་བུ་གེ། ག་འགྲེང་བུ་གེ། ཨོ་ག་ན་རོ་གོ། ག་ན་རོ་གོ། ཨོ་དཔེ་ཡག་པོ། ད་འདི་རྗེས་ལ། ཀ་གི་གུ་ཀི་ལ་ད། ཀ་གི་གུ་ཀི། ཀ་གི་གུ་ཀི་ལ་ད། ཀ་གི་གུ་ཀི། ཨོ་ད་དེ་བསྟན་ལ་ཡིན་ད། བསྟན་ལ་བསྟན་ལ། ཅ་གི་གུ་ཅི། ཀ་གི་གུ་ཀི། ཅ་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 ལ་ཅ་གི་གུ་ཅི། ཅ་ཅི། ཅ་གི་གུ་ཅི། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ།